ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་དཔའ་མོ་དཔའ་ཐང་ཟེར་བའི་ཐང་སྐད་གྲགས་ཆེན་པོ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་བོད་ཀྱི་ཕོ་བྲང་པོ་ཏ་ལ་ལ་མ་སྣེ་ཞེས་པའི་ཡང་གནས་དེ་དཔའ་མོ་དཔའ་ཐང་གི་དཔའ་མོ་ཆོས་གླིང་ལ་གཏོགས་ཀྱི་ཡོད། དེ་འགྲོ་ཡ་ལ་ལམ་ཐག་དེ་ཀི་ལོ་མི་ཊར་700་མ་ཟིན་ཙམ་ཅིག་མོ་ཊ་ཆུ་ཚོད་10་དང་ཕྱེད་ཀ་ལྷག་ཙམ་ཅིག་འགྲོ་དགོས་ཀྱི་རེད་ཟེར། ད་འགྲོ་བའི་སྐབས་སུ་ལྷ་ས་ནས་སྐྱིད་ཆུ་བརྒྱུད་ནས་མར་འགྲོ། ཡར་ཀླུང་གཙང་པོ་ལ་དེ་བྱས་ནས། གཞིས་ཀ་རྩེ་ནས་བྱས་ནས། ལྷ་རྩེ་ནས་བྱས་ནས། དིང་རི་ནས་བྱས་ནས། ད་འདི་ཡར་འགྲོ་དགོས་ཡོད་རེད། ད་ལྟའི་ཆ་ལ་དཔའ་མོ་དཔའ་ཐང་དེ་ཕལ་ཆེར་མང་ཆེ་བ་དེ་གཉའ་ལམ་རྫོང་ཁོངས་དང་། ཨ་ནི་ཆ་ཤས་གང་འཚམ་ཅིག་སྐྱིད་རོང་རྫོང་གི་ཁོངས་སུ་ཡོད་པའི་བཟོ་འདྲ་ཅིག་འདུག་འདིའི་ནང་ལོགས་ནས་ད་ང་ཚོ་ཧ་གོ་ཐུབ་ཡོད་འདྲ་བོ་གཅིག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ། ཨ་ནི་འབྲས་ལྗོངས་སི་ཀིམ། ཨ་ནི་འབྲུག་ཡར་འབྲོག་གཡུ་མཚོ། ད་དེ་ཚོ་དེ་ས་ཡི་མཚམས་ཐག་འདྲ་བོ་ཤར་ལྷོ་ནུབ་བྱང་འཁྲུག་མ་འགྲོ་ཡ་ལ་ཁྱད་པར་ཏོག་ཙམ་ཡོད་རེད་བ། དེ་ནས་ཏོག་ཙམ་ཚུར་ཆེ་རུ་བཏང་བ་ཡིན་ན། ད་དཔའ་མོ་དཔའ་ཐང་ཟེར་བ་དེ་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་རྡོ་སུ་འདྲ་བོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་འདུག་ད་དེ་གི་ནང་ལོགས་ནས་ད་ལྟའི་ཆ་ལ་སྐྱིད་རོང་རྫོང་དེ་ཆགས་བསྡད་ཡོད་རེད། དེ་ནས་མར་ཡོང་བ་ཡིན་ན་འདི་དིང་རི་རྫོང་། དེང་སང་གི་དབང་དུ་བྱས་པའི་དིང་རི་རྫོང་བྱས། འདི་དེང་སང་གི་དབང་དུ་བྱས་པའི་གཉའ་ལམ་རྫོང་བྱས། ཨ་ནི་འདི་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་བྱས་ནས་རྡོ་སུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དཔའ་མོ་དཔའ་ཐང་ཟེར་བ་དེ་ག་ཡོད་མེད་དེ་གི་ཕྱོགས་ཕྱོགས་ཅིག་ཧ་གོ་གི་རེད་བསམ་གྱི་འདུག་དེ་ནས་ས་ཁྲ་ལས་སྤྲད་ཀྱི་ས་ཁྲ་ནང་ལོགས་ནས་མར་བལྟས་ཡ་ཡིན་ན་རྡོ་སུ་ཆགས་ཀྱི་ཡོད་རེད། ད་ང་རང་གི་ཚོད་དཔག་འདྲ་བོ་བྱས་པ་ཡིན་ན་དཔའ་མོ་དཔའ་ཐང་ཟེར་ཡ་དེ་ཐང་ཆེན་པོ་ཞེ་པོ་ཅིག་ཡོད་པའི་གི་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ཡིན་དུས་རྡོ་སུ་འདྲ་བོ་ཅིག་སྤྱིར་བཏང་ནས་བཤད་པ་ཡིན་ན། ཤར་ནས་དིང་རི་ཡན་ཆད། ལྷོ་ནས་གཉའ་ལམ་ཚུན་ཆད། ནུབ་ནས་གུང་ཐང་གི་ལམ་ཡན་ཆད། ཨ་ནི་མཚོ་འདི་ལ་ད་ལྟའི་ཆ་ལ་དཔལ་ཁུག་མཚོ་ཡིན་ན་ཆེ་ཟེར་གི་འདུག་ཨ། དངོས་གནས་ཡིན་ཡ་དེ་དཔའ་ཐང་གི་ཁུག་ལ་ཡོད་པའི་དཔའ་ཁུག་མཚོ་ཡིན་དགོས་པའི་བཟོ་འདྲ་ཅིག་འདུག་ཡིན་ན་དེ་ཁྱད་པར་ཟེར་གི་མི་འདུག་རྡོ་སུ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ནས་ཤེས་དགོས་འདྲ་བོ་ཅིག་ག་རེ་ཟེར་ན། འདི་དེང་སང་གི་དབང་དུ་བྱས་པའི་སྐྱིད་རོང་རྫོང་། གནའ་སྔ་མོ་མང་ཡུལ་གུང་ཐང་གི་རྒྱལ་ས། དེ་ནས་རྫོང་དགའ་ཟེར་དེ་ཆགས་བསྡད་ཡོད་རེད། དེ་ནས་མར་ཡོང་ན་ད་སྐྱིད་རོང་དུ་འདུ་བ་ཅིག་ཡོད་རེད་བ། ད་འདི་ནས་ཕར་དེང་སང་གི་དབང་དུ་བྱས་པའི་བལ་བོད་གཉིས་ཀྱི་ས་མཚམས་ཀྱི་ཐིག་རྒྱབ་ཀྱི་འདུག་བ། འོ་དེ་གནད་འགག་འདྲ་བོ་ཅིག་ཆགས་ཀྱི་ཡོད། ངས་ད་ལྟ་དཔའ་མོ་དཔའ་ཐང་དེ་བཤད་དགོས་རྒྱུ་མཚན་གང་ཡིན་ཟེར་ན། འདི་གི་རྗེས་ལ་བོད་བཙན་པོའི་སྐབས་སུ་བོད་ཀྱི་ས་མཚམས་བོད་ལྷོ་ཕྱོགས་ད་ཆུ་མོ་གངྒཱ་གི་བར་དུ་ཟེར་ཡ་ཞིག་ཡོད་རེད་བ། དེ་ག་འདྲས་ཟེར་ནས་འགྲེལ་བཤད་རྒྱག་གི་ཡོད་མེད་སྐོར་དུ་ཅིག་བཤད་ཤོག་བསམ་སོང་། དེ་བཤད་ཡ་ལ་དཔའ་མོ་དཔའ་ཐང་དེ་ཏོག་ཙམ་གནད་འགག་འདྲ་ཆགས་ཀྱི་འདུག་དེ་ཡིན་དུས་དེ་སྔོན་དུ་ངས་ཚུར་ཟུར་དུ་བཏོན་ནས་ཅིག་ཞུ་ཡོང་གི་ཡོད། དེ་ཡིན་དུས་འདི་ཚོ་དེ་ཐོག་ལ་བཞག་རོགས་གྱིས། ད་ད་ལྟ་གོང་གི་པར་དེ་ས་ཁྲ་གཞིར་བཟུང་གི་ལྷོ་ནས་བྱང་ལ་ཡར་ལྟ་ཡོང་གི་ཡོད་རེད། ད་ད་ལྟ་འདི་བྱང་ནས་ལྷོ་ལ་ང་ཚོས་མར་ཅིག་བལྟས་པ་ཡིན་ན། མཐོང་སྣང་འདི་བསྡད་ས་རེད། ད་ཁོ་རང་དཔའ་མོ་དཔའ་ཐང་གི་མཚམས་རྟགས་ཆེ་ཤོས་འདྲ་བོ་དེ་དཔལ་ཁུག་མཚོ་དེ་བྱས། དཔལ་ཁུག་མཚོ་དང་སྐྱིད་རོང་རྫོང་གཉིས་ཀྱི་བར་གྱི་ལ་དེ་ལ་ད་དེང་སང་གི་གུང་ཐང་ལ་ཁ་ཟེར་ནས། འདི་ཚོ་སྐོར་དུ་སྤྱིར་བཏང་ངས་ཁ་སང་སྐྱིད་རོང་གི་འཕགས་པ་ལྷ་ཁང་ངོ་སྤྲོད་ཞུ་བའི་སྐབས་སུ་སྦས་ཚིག་ཅིག་ཞུས་ཡོད། ད་འདི་མན་ཆད། འདི་ནི་དིང་རི་ཡན་ཆད། ད་འདི་གི་བར་གྱི་ཨ་ནི་ཐང་དེ་ལ་འདི་གནའ་སྔ་མོ་དཔའ་མོ་དཔའ་ཐང་ཟེར་ནས་ལབ་གི་ཡོད་པའི་བཟོ་འདྲ་ཅིག་རེད་ཤག་དེང་སང་གི་དབང་དུ་བྱས་པ་ཡིན་ན་འདི་ནས་མར་འགྲོ་ནས་ཨ་ནི་གཉའ་ལམ་ནས་བྱས་ནས་འགྲམ་ནས་བྱས་ནས་ཨ་ནི་བལ་ཡུལ་ཀ་ཐ་མན་གྲུར་ཚུར་འགྲོ་ས་བཟོས་ཀྱི་ཡོད་རེད་བ། གནའ་སྔ་མོ་ཕལ་ཆེར་དེ་འདྲའི་གི་ལམ་ཁ་ཡོད་ས་མ་རེད། ད་གནའ་སྔ་མོ་ང་ཚོ་བོད་ནས་རྒྱ་གར་ལ་འགྲོ་བའི་སྐབས་སུ་འགྲོ་སའི་ལམ་ཁ་གཙོ་ཆེ་བ་འདྲ་བོ་ཅིག་གསུམ་རེད་ཤག་དེ་ནང་ལོགས་ནས་གལ་ཆེ་ཤོས་དེ་དཔའ་མོ་དཔའ་ཐང་བརྒྱུད་ནས་འགྲོ་ཡ་དེ་རེད་ཤག་ དེ་ཡིན་དུས་པདྨ་དཔའ་ཐང་བརྒྱུད་ནས་འགྲོ་སྟངས་དེ་རྡོ་སི་བྱས་ནས་གུང་ཐང་ལ་བརྒྱབ་ནས། གུང་ཐང་ལ་འགྲོ། དེ་ནས་མར་སྐྱིད་རོང་ལ་འགྲོ། སྐྱིད་རོང་འདི་བ་རེད་བ། འདི་ནས་ནི་མར་ཨ་ནི་ཀ་ཐ་མན་ཌུ་འགྲོ་ཡ་དེ་ཆགས་བསྡད་ཀྱི་འདུག་ད་པདྨ་དཔའ་ཐང་ཟེར་ཡ་དེ་ཡང་བོད་ཀྱི་ས་ཆ་གཅིག་གི་ནང་ལོགས་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བོད་བཙན་པོའི་སྐབས་ལ་ཆ་མཚོན་པ་ཡིན་ན། བོད་བཙན་པོས་རྒྱ་གར་རྡོ་རྗེ་གདན་ལ་དམག་བརྒྱབ་ནས་ཆུ་མོ་གངྒཱ་ཕན་ཆད་ང་ཚོ་གི་ཡིན་ཟེར་ནས་ལྕགས་ཀྱི་བཀའ་བཙུགས་རེད་ཟེར་བསྡད་དུས། སྐབས་དེ་དུས་རྒྱ་གར་ལ་དམག་བརྒྱབ་པའི་སྐབས་སུ་པདྨ་དཔའ་ཐང་ལ་དམག་གི་གྲངས་ཀ་བརྒྱབ་པ་རེད། འདི་ལ་དམག་སྒར་བརྒྱབ་ནས་དམག་གི་གྲངས་ཀ་བརྒྱབ་ཡོང་དུས་རྟ་དམག་བྱེ་བ་གཅིག་ཁ་ཤས་ཀྱིས་བྱེ་བ་10་དེ་འདྲ་ལབ་གི་འདུག་ཁ་ཤས་ཀྱིས་12་ཟེར་དེ་འདྲ་ཡོད་རེད། གང་ལྟར་དེ་འདྲ་ཅིག་གི་གྲངས་ཀ་ཅིག་ལངས་ནས་ནི་རྒྱ་གར་ལ་ཅིག་བཤད་ཡོང་དུས། རྒྱ་གར་རྒྱལ་པོ་སྐྲག་ཐག་ཆོད་ནས་ད་བོད་ལ་རྟ་དམག་འདི་ག་ཚོད་ཡོད་ན་གླང་པོ་ཆེ་གི་དམག་དང་ཤིང་རྟ་གི་དམག་དང་རྐང་ཐང་ག་ཚད་ཚད་ཅིག་ཡོད་རྒྱུ་རེད་ཟེར་ནས་དེ་ཁོ་ཞེད་ཐག་ཆོད་སོང་རེད་ཟེར་གྱི་ཡོད་རེད་བ། འོ་བྱས་ཙང་སྐབས་དེ་དུས་བོད་བཙན་པོའི་གི་ནི་རྒྱ་གར་ལ་ཕར་འགྲོ་བའི་སྐབས་སུ་ད་དམག་གྲ་སྒྲིག་ས་གི་ད་ཐང་ཆེན་པོ་ཞེ་པོ་ཅིག་ད་འདི་ཐང་འདི་ལ་སྐད་གྲགས་ཡོད་ལེ་རེད་ད། ད་དེ་གི་རྗེས་ལ་ཟེར་ན་མི་འདུག་མི་ལ་རས་པ་དང་འབྲེལ་བའི་ཐོག་ནས་ཡང་འདི་ལ་སྒྲུང་མང་པོ་ཞེ་པོ་བཤད་ཡ་ཡོད་དེ་བ། སྤྱིར་བཏང་གི་མི་ལ་རས་པ་ཁོ་རང་དེ་གུང་ཐང་ལ་འཁྲུངས་རེད་བ། ད་གང་ལྟར་གུང་ཐང་ལ། ཨ་ནི་ཁོ་རང་ཨ་མ་གིས་མཐུ་བླུག་པ་བཏང་ཡོང་བའི་སྐབས་སུ་ཨ་མ་གིས་པདྨ་དཔའ་ཐང་གི་བར་དུ་སྐྱེས་པ་ཡིན། ད་པདྨ་དཔའ་ཐང་ནས་མར་གཙང་ལ་ཕྱིན་པ་རེད་བ། པདྨ་དཔའ་ཐང་གི་བར་དུ་ཨ་མ་གིས་སྐྱེས་ནས་འདི་ནས་ཁ་བྲལ་ཤ་དེ་ག་ལབ་ཡོད་རེད་ཟེར་ན། ཁྱོད་རང་གི་མཐུ་རྒྱག་པོ་སྦྱངས་ནས་ཡར་ཡོང་དུས་དགྲ་ཤ་ལེན་མ་ཡོང་བ་ཡིན་ན་ང་ཨ་མ་ནི་རང་ཤི་རྒྱག་ཡིན་ད་ཟེར་ནས། ད་མི་ལ་ཐོས་པ་དགའ་གི་ལག་པ་ནས་བཟུང་ནས་མཆི་མ་བཏང་ནས་སྐྱིད་ཐང་བྱེད་ས་གི་ས་ཆ་དེ་ནི་པདྨ་དཔའ་ཐང་ཡིན་ཟེར་གི། དེ་ས་ཆ་འདི་ཆགས་བསྡད་ཡོད་རེད། ད་དེ་གི་རྗེས་ལ་མི་ལ་རས་པ་གྲུབ་པ་ཐོབ་ཚར་བའི་རྗེས་སུ་མི་མང་པོ་གི་ཆ་ལུགས་རྒྱག་འོང་དུས་མི་ལ་གི་གྲུབ་རྟགས་སྟེང་ནས་གཡག་ར་ནང་འཛུལ་སོང་རེད་ཟེར་ཡག་གི་ས་ཆ་དེ་འདི་ཆགས་བསྡད་ཡོད་རེད། དེ་གི་ས་ཆ་དང་གཡག་ར་དེ་འདྲའི་མཇལ་ཡ་ཡོད་རེད་ཟེར་གི་འདུག་སྔོན་མ་ཡིན་ན། དེ་ཙང་ས་ཆ་འདི་རྦད་དེ་ཐང་འདི་རེད་དེ་ཡོད་རེད། ཤིང་ནགས་འདྲ་བོ་དང་བྲག་ཞབས་འདྲ་བོ་དང་དེ་འདྲའི་ཞེ་དྲག་མེད་ཡིན་ཟེར། དེ་ཡིན་དུས་མི་ལ་རས་པ་གི་སེ་ར་ཅིག་ཕབ་ཡོང་དུས། མི་གཞན་པ་དེ་ཚོ་ཅིག་བྲོས་ས་གབ་ས་ནི་གེ་གེ་མེད་བ། ད་མགོ་ལོག་ལ་དབའ་རེ་དབའ་རེ་ཅིག་ཡོད་ཟེར་བ། མི་ལ་རས་པ་གཡག་གི་རྭ་ཅོ་དེ་འདྲ་ཅིག་སྦུག་ལ་ཡར་འཛུལ་ནས་ནི་བུ་ང་དང་འདྲ་ན་གཡག་རི་སྦུག་ལ་ཤོག་ཟེར་ནས་གླུ་བླངས་ས་གི་ད་ས་ཆ་དེ་པདྨ་དཔའ་ཐང་ཟེར་དེ་འདི་ཆགས་བསྡད་ཡོད་རེད། དེ་ནས་རྒྱ་གར་གྱི་པཎྜི་ཏ་ད་སྐད་གྲགས་ཆེ་ཤོས་མི་ཏྲ་ཛྙཱ་ན། རྒྱ་གར་ནས་ཚུར་བོད་ལ་ཕེབས་ཡོང་དུས་པདྨ་དཔའ་ཐང་ལ་སླེབས་དུས་ཇག་པ་གིས་བཅོམ་ནས། ཇག་པ་གིས་ད་བཙན་ཁྲིད་བྱས་ནས། ཨ་ནི་བོད་པ་གི་ཅིག་མི་ཚང་བལྟས་ཚེ་རྒྱུ་ཡོད་མཁན་དེ་འདྲ་ལ་བཙོང་འདུག་བ། རིན་ལེན་ནས་བཙོང་ཡོང་དུས་ཨ་ནི་ཁོ་ཚོ་གི་ཅིག་རིན་པ་སྤྲད་ནས་ཉོས་བཞག་མཁན་གྱི་མི་ཅིག་ཡིན་ཙང་ལས་ཀ་འདྲ་མི་འདྲ་གདོང་ལེན་སྣ་དགུ་བསྐུལ། གཅིག་གིས་གཅིག་ལ་བཙོང་གཅིག་གིས་གཅིག་ལ་བཙོང་ནས། ཨ་ནི་ཁོང་ལ་སྡུག་པོ་ཞེ་པོ་མྱངས་པའི་གི་ལོ་རྒྱུས་ཅིག་ཡོད་རེད། ཁོང་ཇག་པ་གིས་བཟུང་འགྲོ་ས་འདི་རེད། བྱས་ཙང་གནའ་སྔ་མོ་བོད་ནས་རྒྱ་གར་ལ་ཕར་འགྲོ་དུས་ཡིན་ན་རེད། རྒྱ་གར་ནས་བོད་ཚུར་ཡོང་དུས་ཡིན་ན་རེད། ད་མང་ཆེ་བ་དེ་འདི་ནས་འགྲོ་གི་ཡོད་རེད། དཔེར་ན་མར་པ་ལོ་ཙཱ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་འཁྲུངས་ས་དེ་ལྷོ་བྲག་རེད་བ། འབྲུག་གི་རྒྱབ་ལོགས་དེ་རེད། ཨོ་ཕལ་ཆེར་འདི་བ་འཁེལ་གི་ཡོད་རེད། ད་འདི་ནས་ཚུར་འབྲུག་ནས་རྒྱ་གར་ལ་འགྲོ་ན་རྟ་དབང་ནས་ད་ཐག་ད་ཉེ་བོ་ཡོད་རེད་དེ། ད་ཁོང་རྦད་དེ་འདི་ནས་ཡར་སོང་ནས། པདྨ་དཔའ་ཐང་ནས་བྱས་ནས་གུང་ཐང་ནས་བྱས་ནས་སྐྱིད་རོང་ནས་ཚུར་ཀ་ཐ་མན་ཌུ་ལ་འཛུལ་ཡོད་རེད་བ། ད་དེ་ཁོང་གནམ་ཐང་ནང་གསལ་པོ་དཔེ་ཡོད་རེད། དཔེར་ན་ཁོང་རྒྱ་གར་ལ་ཐེངས་དང་པོ་ཡིན་ན་རེད། ཐེངས་གཉིས་པ་དེ་ནས་འགྲོ་བའི་སྐབས་སུ་ཡིན་ན་ད་མ་འགྲོ་ཟེར། ཁྱོད་རང་པདྨ་དཔའ་ཐང་ཁོ་རང་ལ་དེ་ཐང་ཆེན་པོ་དེ་འདྲ་ཅིག་རྟ་ཐམས་ཅད་དེ་རྒྱུ་བ་འདར་བསྡད་ཀྱི་རེད། ཐང་མཐོང་ཡོང་དུས་ནི་ཁྱོད་རྩ་ནས་འགྲོ་ཐུབ་ཀྱི་མ་རེད་ཟེར་ཡོང་དུས། ད་ཁོང་མགུར་སྙིང་རྗེ་མོ་དེ་འདྲ་ཡོད་བ། ཐང་པདྨ་དཔའ་ཐང་ཆེ་ལགས་ཀྱི། ང་རྣམ་ཤེས་རླུང་ཞོན་གྱི་གདམས་པ་ཡོད། རྟ་འདོ་བ་བརྒྱ་ཡི་དོ་ཟླ་མེད། ལས་ཅི་ལ་ཐུག་ཀྱང་རྒྱ་གར་འགྲོ་གསུངས་དེ་འདྲའི་གི་མགུར་དེ་འདྲ་ཡོད་རེད་བ། རྒྱ་གར་ལ་འགྲོ་བའི་སྐབས་སུ་ད་དཀའ་ངལ་ཆེ་བའི་ཆེ་རབས་ཐང་ཆེན་18་དང་ལ་ཆེན་18་དང་འཕྲང་ཆེན་18་དང་དེ་འདྲ་བཤད་ཡོང་དུས། ད་པདྨ་དཔའ་ཐང་དེ་ཚང་མ་ཞེ་ཐག་ཆོད་བསྡད་ས་གི་ད་ཐང་རྒྱ་ཆེན་པོ་ཞེ་པོ་ཅིག་ ཧ་ལམ་ཟླ་གཅིག་ཙམ་འགྲོ་ཤེས་མིན་ན་བསམ་ས་དེ་འདྲའི་ད་སྒོ་ཕྱེ་དེ་ཚོ་རྣམ་ཐར་ནང་ཡོད་རེད་ད། ང་ཚོ་ས་ཁྲ་ནང་རྡོ་སི་ཕར་བལྟས་པ་ཡོད་མ་རེད་ད། ཡང་དེ་ས་ཁྲ་རྒྱུས་ཡོད་མཁན་གྱིས་ཧ་གོ་གི་རེད་བ། འདི་ཚོ་ཆེ་རུ་ཅིག་བཏང་བ་ཡིན་ན་ཨ་ནི་འགྱིག་ཤི་རི་ནང་གི་ཁོ་ཞེ་པོ་ཅིག་གི་དེ་རྫོགས་ཡས་སྐད་ཡོད་མ་རེད། དཔེར་ན་ད་ལྟ་གི་དབང་དུ་བྱས་པའི་སྐྱིད་རོང་རྫོང་ནས་གནའ་སྔ་མོ་གི་སྐྱིད་རོང་རྫོང་གི་བར་དུ་ལ་མཐུར་འགྲོ་དུས། རྐང་པ་རྒྱབ་འགྲོ་ཉི་མ་བཞི་འགྲོ་དགོས་རེད་ཟེར་ནས་ཡུལ་མི་གིས་བཤད་གི་འདུག་བ། ད་ལྟ་ས་ཁྲ་ནང་བལྟས་ཡ་ཡིན་ན་ཁོ་ཏོག་ཙམ་མ་གཏོགས་ཞེ་དྲག་གི་རྒྱང་ཐག་དེ་ཡོད་མ་རེད་བ། བྱས་ཙང་རྡོ་སི་བལྟས་པ་ཡོད་མ་རེད། དེ་ལས་ཀྱང་ད་ལྟ་སྐད་གྲགས་ཆེ་ཤོས་ཆག་ལོའི་ལམ་ཡིག་ཟེར་ཡ་ཅིག་ཡོད་རེད་བ། ཆག་ལོ་ཙཱ་བ་ཡིན་ན་ལྷོ་བྲག་མར་པ་འཁྲུངས་ས་ལས་ཀྱི་ད་རུང་མར་ཤར་ཕྱོགས་འགྲོ་དགོས་རེད་བ། གཉའ་ཏེ་བ་ར་ཟེར་དེ་རེད། ད་ལྟ་ཨ་རུ་ན་ཅལ་དང་ཐག་ཉེ་བོ་ཞེ་དྲག་རེད། ཡིན་ན་ཡང་ཁོང་རྒྱ་གར་འགྲོ་བའི་སྐབས་སུ་ཡང་ནི་མར་པ་འགྲོ་བ་ནང་བཞིན་བྱས་ནས། དཔའ་མོ་དཔའ་ཐང་ནས་ཀྱི་གུང་ཐང་ནས་བྱས་ནས་སྐྱིད་རོང་ནས་བྱས་ནས་མར་བལ་ཡུལ་ལ་ཕེབས་པའི་སྐོར་དེ་གསལ་གྱི་ཡོད་རེད་བ། དེ་ག་ནང་བཞིན་རྒ་ལོ་ཙཱ་བ་ཡང་འདི་ནས་ཕེབས་ནས་དཔའ་མོ་དཔའ་ཐང་ནས་ཇག་པ་གི་སྐྱབས་འགྲོ་བྱས་ནས་དེ་ནས་ལྷ་དང་བླ་མ་ཆོས་སྐྱོང་སྲུང་མ་ལ་གསོལ་བ་བཏབ་པའི་གི་མགུར་དེ་འདྲ་ཡོད་རེད། འདི་ལས་རྐུན་མ་ཇག་པ་དེ་འདྲ་མང་པོ་ཡོད་ཡིན་ཟེར་བ། དགེ་བཤེས་ཕྱག་ཁྲི་ཟེར་གྱི་བཀའ་གདམས་པའི་བླ་མ་ཅིག་ཡོད་རེད་བ། ཁོང་ཇོ་བོ་རྗེ་མཇལ་ཁ་ཡིན་བསམ་སོང་། མངའ་རིས་ལ་ཡར་འགྲོ་དུས་ཡང་འདི་ནས་འགྲོ་དགོས་ཀྱི་རེད། འདི་བ་ནས་ཇག་པ་གི་བཅོམ་ས་གི་དེ་འདྲ་གི་ད་སྒྲུང་ཟེར་དགོས་རེད་གི་རྣམ་ཐར་ཟེར་དགོས་རེད། ལོ་རྒྱུས་ཟེར་དགོས་རེད། དེ་འདྲ་དཔེ་སྙན་པོ་དེ་འདྲ་མང་པོ་འདུག་བ། ད་དེ་ལས་ཀྱང་ང་ཚོ་དམངས་ཁྲོད་སྐོར་ནས་བཤད་པ་ཡིན་ན་ས་ནས་འཁྲུག་པའི་སྐབས་སུ་སྟོད་ཧོར་གྱི་དམག་འབུམ་ཕྲག་10་ཟེར་མཁན་དེ་འདྲ་ཡོད་རེད། ད་ལོ་རྒྱུས་ཁ་ཤས་ནང་ལ་དེ་ལས་མང་ཙམ་ཉུང་ཙམ་ཅི་རིགས་ཡོད་རེད། དེ་དང་ནི་ས་སྐྱ་གི་ཁྲི་སྐོར་13་གྱི་དམག་བསྡུས་པའི་དམག་འབུམ་ཕྲག་གཅིག་གཉིས་བར་གྱི་ད་གཡུལ་འཐབ་ས་གི་ས་ཆ་ལྟེ་བ་དེ་འདི་ཡིན་ཟེར་གྱི་ཡོད་རེད་བ། འོ་འདི་ཐང་འདི་གི་ཐོག་ལ་དེ་ནས་དམག་འཁྲུག་ཅིག་བརྒྱབ་ཡོང་དུས། ཨ་ནི་ས་སྐྱ་གི་དཔོན་ཆེན་ཨང་ལིན་གྱིས་བཀོད་འདོམས་དང་སྣེ་ཁྲིད་པའི་དམག་འབུམ་ཕྲག་གཅིག་གི་སྟོད་ཧོར་གྱི་དམག་འབུམ་ཕྲག་10་ཐམ་པ་དེ་ཨ་ནི་ཐང་འདི་གི་ཐོག་རྩ་མེད་བཏང་བ་ཡིན་ཟེར། ཐང་འདི་རྦད་དེ་ཁྲག་གི་དམར་པོ་ཆགས་ནས། ད་ལྟ་ཡང་ཐང་འདི་དམར་ཤིག་ཤིག་འདྲ་བོ་ཅིག་ཡོད་རེད་ཟེར་ནས་དེ་འདྲའི་བཤད་ཡག་གི་ལུགས་སྲོལ་འདྲ་བོ་འདུག་བ། དེ་ནས་ང་ཚོ་སློབ་དཔོན་རིན་པོ་ཆེ་ཚུར་ཕེབས་དུས་ཡང་ད་འདི་ནས་ཕེབས་རེད་བ། རྣམ་ཐར་ཁ་ཤས་ནང་ལོགས་ལ་ཐང་ལྷ་ཡར་ཞུ་དང་བརྟན་མ་12་ཚང་མ་དམ་ལ་བཏགས་ས་དེ་ས་ཆ་འདི་བརྩི་གི་ཡོད་རེད། ཨ་ནི་ལྷག་པར་དུ་བོད་གཞུང་བརྟན་མ་12་ལ་བཀའ་བསྒོས་ནས་བོད་ནང་ལོགས་ལ་མུ་སྟེགས་པ་བཏང་མ་ཡོང་བཀག་ཤོག་ཟེར་ས་གི་ས་ཆ་དེ་འདི་བྱས་ནས་ད་ལྟའི་ཆ་ལ་ཡིན་ན་ཡང་ད་མུ་སྟེགས་པ་བོད་ལ་ཡོང་མི་བྱེད་བཀག་བསྡད་ས་གི་ས་ཆ་དེ་འདི་རེད་ཟེར་གི་ཡོད་རེད། ཨ་ནི་ཀྱི་ལྷ་སྲུང་གི་ལོ་རྒྱུས་དེ་ནི་ཁ་ཤས་ནས་བལྟས་ཡ་ཡིན་ན་སྤྱིར་བཏང་གི་བརྟན་མ་12་དེ་བོད་ས་སྟོད་སྨད་ག་ས་ག་ལ་དེ་འདྲའི་གི་གནས་འདྲ་བོ་དེ་ཡོད་བསྡད་པ་གང་ཞིག་ལས་ད་ཁོ་རང་ཚོ་ཀྱི་ཚོགས་ཚོགས་འདུ་འདུར་བྱེད་ས་འདྲ་བོ་དང་ནམ་རྒྱུན་འདི་བ་བཅས་ལ་བ་རྒྱའི་གཞུག་ཏུ་ཤོད་ས་མེད་ས་ལ་བསམ་ས་དེ་འདྲ། དེ་གི་ནང་ལོགས་ནས་ད་ལྟ་གངས་དཀར་ཤ་མེད་རྡོ་རྗེ་སེང་ལྕམ་མ་གི་གནས་དེ་འདི་ཡིན་ཟེར་ནས། ཀཿཐོག་རིག་འཛིན་ཚེ་དབང་ནོར་བུ་དང་ད་ལྟ་བྲག་དཀར་སྟག་ཚང་སྤྲུལ་སྐུ་ཁོང་རྣམ་པ་གིས་གསུངས་འདུག་བ། རྡོ་རྗེ་སེང་ལྕམ་མ་དེ་བརྟན་མ་12་ཀྱི་ནང་ལོགས་ནས་དེ་ཡིན་བསམ་སོང་། གནོད་སྦྱིན་མོ། བརྟན་མ་12་དེ་བདུད་མོ་བཞི། སྨན་མོ་བཞི། གནོད་སྦྱིན་མོ་བཞི། བཞི་གསུམ་12་བརྟན་མའི་ཚོགས། བྲན་གཡོག་མང་པོའི་འཁོར་དང་བཅས། ལྷ་ལྷ་མང་པོའི་རྒྱན་དང་བཅས། སིལ་སྙན་རོལ་མོའི་སྒྲ་དང་བཅས་ཟེར་ཡོད་རེད་བ། འོ་དེ་ངས་ཤོད་དགོས་ཡ་ག་རེ་ཟེར་ན་ད་དེང་སང་ཡང་ཡོངས་གྲགས་འདྲ་བོ་ཅིག་ལས་གངས་དཀར་ཤ་མེད་ཀྱི་གནས་དེ་ད་ལྟ་གཉན་ཆེན་ཐང་ལྷ་གི་རི་རྒྱུད། ད་ལྟ་སྙེ་མོ་རྫོང་ཁོངས་གཏོགས་མེད་འགྲོ། ཡར་ཀླུང་གཙང་པོ་གི་བྱང་ཕྱོགས་དེ་ལ་གངས་རི་ཅིག་ཡོད་རེད། དེ་ལ་ངོས་བཟུང་མཁན་དེ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། བྱས་ཙང་ཀཿཐོག་རིག་འཛིན་ཁོ་ཚོ་གི་ལབ་པ་ཡིན་ན་ད་གངས་དཀར་ཤ་མེད་རྡོ་རྗེ་སེང་ལྕམ་མ་གི་ད་གནས་དེ་དཔའ་མོ་དཔའ་ཐང་གི་ས་ཆ་དེ་ངོས་འཛིན་གནང་གི་འདུག་བ། དེ་ནས་གུ་རུ་རིན་པོ་ཆེ་ཨོ་རྒྱན་གྱི་ཡུལ་ལ་ཕར་ཕེབས་འགྲོ་དུས། ལམ་བར་ནས་ཡང་ཅིག་ཇག་པ་དང་དེ་འདྲ་ཅིག་བྱས་རེད་ཟེར་ས་ས་ཆ་དེ་ཡང་ད་མང་པོ་ཅིག་གིས་དཔའ་མོ་དཔའ་ཐང་ལ་ངོས་བཟུང་ནས་བཤད་ཀྱི་འདུག་བ། རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་མུ་སྟེགས་བཙན་པོ་ཡིན་ན་མི་ནག་བཙན་པོ་ཡིན་ན་གཅིག་དང་ད་རྒྱལ་བློན་མང་པོ་ཅིག་བྱས་ནས་འདི་གི་བར་དུ་སྐྱེས་པ་རེད་ཟེར། གུང་ཐང་ལ་ཟེར་གི་བར་དུ་ལ། གུང་ཐང་ལ་ནས་གུ་རུ་རིན་པོ་ཆེ་ཕར་ཕེབས་ཚར་དུས། དེ་ནས་མར་ཕེབས་ཡོང་དུས་མུ་སྟེགས་བཙན་པོ་གིས་དཔའ་མོ་དཔའ་ཐང་ལ་སླེབས་དུས་སེམས་པ་ཧ་ཅང་སྐྱོ་ནས་ཨ་ནི་སྐྱོ་གླུ་བླངས་ས་དེ་འདྲ་ཡོད། ད་ལྟ་གོང་རི་རྒྱལ་མཚན་བཟང་པོ་གི་མགུར་གཅིག་ཡོད་རེད་བ། དེ་དང་འདྲ་བོ་ཡོད་རེད། བློ་བཟང་གྲགས་པ་དགའ་ལྡན་གནས་སུ་གཤེགས། བྱམས་ཆེན་ཆོས་ཀྱི་མི་དབང་གཙུག་ན་མཛེས། བློ་གྲོས་བཟང་པོ་གངས་རིའི་ཁྲོད་དུ་ལུས་ཟེར་ནས་ཨ་ནི་སྐྱོ་གླུ་བླངས་རེད་ཟེར་ཡ་ཅིག་ཡོད་རེད། དེ་འདྲ་བོ་ཅིག་ཡོད་རེད། ད་ངའི་ཚིག་དེ་ཏག་ཏག་ཡིན་ན་མིན་ན། པདྨ་འབྱུང་གནས་ཨོ་རྒྱན་ཡུལ་དུ་ཕེབས། ཡབ་རྗེ་ཁྲི་སྲོང་ལྡེ་བཙན་དགུང་དུ་གཤེགས། སྲས་པོ་མུ་སྟེགས་བཙན་པོ་ཐུགས་སེམས་སྐྱོ་ཡིན་ན་ག་རེ་ཡིན་ན་ཅིག་ད་དེ་ནི་མགུར་སྙན་པོ་དེ་འདྲ་ཅིག་སྐྱོ་ཡ་ཡོད། ད་དེ་གསུང་ས་གི་ས་ཆ་དེ་ད་དཔའ་མོ་དཔའ་ཐང་དེ་རེད་ཟེར་གི་འདུག་དེ་ཚོའི་ནང་ལོགས་ནས་ད་དེང་སང་འཛམ་གླིང་འདི་དམག་འཁྲུག་དང་འབྲེལ་ཡོང་བའི་སྐབས་ཀྱི་མི་གི་ཚོར་སྣང་དང་འབྲེལ་ནས་བཤད་པ་ཡིན་ན། དེ་ནས་སྟོད་ཧོར་གྱི་དམག་འབུམ་ཕྲག་10དང་བོད་ཁྲི་སྐོར་13ནས་བསྡུས་པའི་དམག་འབུམ་ཕྲག་1གི་བར་ལ་འདི་གཡུལ་བསྲིངས་ནས་ཨ་ནི་བོད་དམག་རྒྱལ་ཁ་ཐོབ་པའི་གི་ལོ་རྒྱུས་གཏམ་རྒྱུད་ཅིག་ཡོད་རེད་བ། འོ་དེ་ཡང་བལྟས་ཚེ་སེམས་ལ་འཇུག་པོ་འདྲ་བོ་ཡོང་སྲིད་པ་རེད་བ། སྟོད་ཧོར་ཟེར་དུས་སྤྱིར་བཏང་གི་ད་སོག་པོ་གི་ཧུ་ལ་ཧུ་གི་དམག་རེད་དེ་ཡོད་རེད། ད་ཧུ་ལ་ཧུ་གི་དམག་དེ་ཚོ་ཡོང་ཡོད་དུ་དེང་སང་གི་སྐད་ཆ་བཤད་པ་ཡིན་ན་ཨི་རན་ནས་ཚུར་ཡོང་གི་ཡོད་རེད། དེ་ཡིན་དུས་དམག་མི་མང་ཆེ་བ་དེ་ཨི་རག་དང་ཨི་རན་དང་དེ་ཚོ་ཆགས་བསྡད་ཡོད་རེད། ད་དཔོན་པོ་དེ་ཚོ་དེ་ཁོ་སོག་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་དམག་འབུམ་ཕྲག་ད་མང་པོ་སྐད་ཆ་བཤད་གི་ཡོད་རེད། ད་མང་ཆེ་བ་དེ་འདི་བ་ལས་རྩ་མེད་བཏང་། ད་དེ་ནས་ལྷག་མ་འདྲ་གང་ཡིན་པ་དེ་ཕར་བྲོས་འགྲོ་དུས་བྲོས་ལམ་ནས་གངས་རུད་བརྒྱབ་ནས་གང་ལྟར་ཚང་མ་རྩ་མེད་ཕྱིན་པ་རེད་ཟེར། མི་གཉིས་སྐབས་དེ་དུས་བཟུང་ཡོང་བ་རེད་ཟེར། གཅིག་དེ་ཨ་ནི་ཧུ་ལ་ཧུ་སྟོད་ཧོར་གྱི་ད་རྒྱལ་པོ་ཧུ་ལ་ཧུ་དེང་སང་གི་ཨི་རག་དང་ཨི་རན་དེ་ཚོ་ལ་དབང་བསྒྱུར་ནས་རྒྱལ་ཁབ་བཙོང་ནས་ཨ་ཁ་ན་ཏ་མ་རེད། དེ་གི་རྒྱལ་པོ་ཧུ་ལ་ཧུ་གི་བུ་དེ་བྱས། གཉིས་པ་དེ་འབྲི་གུང་དགོན་པ། ད་འབྲི་གུང་གི་ཁོ་ཚོ་གདན་འདྲེན་ཞུ་ཡོང་གི་ཡོད་རེད་བ། འབྲི་གུང་དགོན་པ་གཉིས་དེ་ཟིན་པ་རེད། ད་དེ་གཉིས་དེ་ཟིན་ནས་དེ་མིན་ཚང་མ་གང་ལྟར་གཡུལ་ས་ལས་ཤི་ཡ་དང་ཨ་ནི་ཁ་ཤས་བྲོས་ལམ་ནས་ཤི་བ་རེད། དམག་ཕམ་དགོས་ཡ་དེ་གི་རྒྱུ་མཚན་ཡང་ཁ་ཤས་ཀྱིས་ད་ཚོད་དཔག་འདྲ་མེད་འགྲོ། ས་ཆ་འདི་ལས་བརྟན་མ་བརྟན་12ལས་མུ་སྟེགས་པ་ཡོང་མི་ཆོག་ཟེར་བཀའ་བསྒོ་གི་ཡོད་རེད་བ། དེ་གི་སྟོད་ཧོར་གྱི་དམག་གི་ནང་ལོགས་ལ་མུ་སྟེགས་པ་མང་པོ་ཤི་བ་ཡོད་རེད་ཟེར། ཨ་ནི་དམག་མི་གི་ནང་ལོགས་ལ་ཡང་མུ་སྟེགས་པ་ཡོད་རེད། དེ་ནས་ཀྱི་སློབ་སྟོན་བྱེད་མཁན་རིམ་གྲོ་བྱེད་མཁན་མུ་སྟེགས་པ་མང་པོ་ཡོད་པ་ཡིན་ཙང་། ཨ་ནི་འདི་ནས་མར་བཏང་གི་ཡོད་མ་རེད། བརྟན་མ་བརྟན་12ཀྱི་ཆོ་འཕྲུལ་དང་གང་ལྟར་དེ་འདྲའི་གི་བཤད་སྲོལ་འདུག་ཕྱིས་ཀྱི་གཏེར་ལུང་དེ་འདྲའི་གི་ནང་ལོགས་ལ་ཡང་དཔའ་མོ་དཔའ་ཐང་མཚོན་གྱི་ཆར་པ་འབབ། ཨ་ནི་ག་ཤེད་ག་ཤེད་སྦས་པའི་གཏེར་ཁ་དེ་མི་ཞག་འདོན་པའི་རྟགས་དེ་བསྟན་ནས་བྱུང་ཟེར་དེ་འདྲ་ཡོང་གི་འདུག་བ། ད་མང་པོ་ཞུ་ཡ་མེད། ད་དཔའ་མོ་དཔའ་ཐང་གི་ལོ་རྒྱུས་འདྲ་ཅིག་བྲི་དགོས་ན། གཙོ་བོ་འདྲ་བོ་ཁ་ཤས་ཅིག་ཡ་རྩ་དུ་བཏོན་དགོས་ཀྱི་རེད་བ། ད་རྒྱ་ཆེན་པོ་ཡིན་པ་ད་དེ་ཚོ་ད་གཡུག་ཤོག་ད་འཛམ་བུ་གླིང་ས་གཞི་ཧྲིལ་པོ་འདི་གི་ཐོག་ལས་དམག་དཔུང་མང་ཤོས་རུ་སྒྲིག་མྱོང་བའི་གི་ས་ཆ་གཅིག་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་པའི་སྟོད་ཧོར་གྱི་དམག་དང་ནི་ཁྲི་སྐོར་13གྱི་དམག་ད་ས་ཡ་མང་པོ་ཅིག་འདི་ལ་གཡུལ་སྐྱེལ་བའི་གི་ལོ་རྒྱུས་བཤད་དགོས་རེད། དེ་འདྲའི་མི་ས་ཡ་མང་པོ་གཡུལ་སྐྱེལ་ས་གི་གཡུལ་ས་ཅིག་ས་ཆ་ཅིག་འཛམ་བུ་གླིང་གཞན་དག་ལ་འདུག་མི་འདུག་དེ་འདྲའི་ཅིག་བསྡུར་བ་ཡིན་ན་ཨ་ནི་དཔའ་མོ་དཔའ་ཐང་གི་ཁྱད་ཆོས་འཛམ་བུ་གླིང་གཞན་དག་ལ་མེད་པའི་ཟིན་ཐོ་མང་པོ་ཅིག་རྟོགས་རེད་བསམ་གི་ཡོད་རེད་ད། སྐུ་ཚེ་ཤོད། སྤྱིར་བཏང་གི་ད་དཔའ་མོ་དཔའ་ཐང་ཟེར་ཡ་གི་ད་མིང་གཅིག་པ་གཅིག་གི་ས་ཆ་དེ་འདྲའི་ཁ་ཤས་ཡོད་ས་རེད། ད་གླིང་སྒྲུང་གི་ནང་ལོགས་ལ་ནི་ག་ས་ག་ལ་སྦྱར་ཡོང་གི་རེད་བ། ཨ་ནི་འདི་གི་མིང་གི་དག་ཆ་དང་དེ་འདྲ་ལ་ཡང་བསམ་བློ་བཏང་དགོས་ས་དེ་འདྲ་མང་པོ་ཡོད་ས་རེད། སྤྱིར་བཏང་གི་ལུང་པ་འདི་ལ་དཔའ་མོ་ཟེར་ཅིག་དཔའ་མོ་གི་ནང་ལོགས་ལ་དཔའ་མོ་མཚོ་དང་ཨ་ནི་དཔའ་མོ་ཐང་དང་དེ་འདྲ་ཡོད་རེད་བ། གཞུག་ལ་དཔའ་མོ་དཔའ་ཐང་ཟེར་གོ་དེ་ཚོ་བསྡུས་ནས་ལབ་སྲོལ་དར་ཡ་ལ་སོགས་པ། མི་དཔའ་བོ་འབུམ་ཕྲག་མང་པོ་གཡུལ་སྐྱེལ་ས་གི་ས་ཆ་ཡིན་པ། ཨ་ནི་བརྟན་མ་བརྟན་12ལ་སོགས་པ་དེ་འདྲའི་གི་དཔའ་བློ་ཁོག་ཆེན་པོའི་ཐོག་ནས་ད་ཕྱི་རོལ་པའི་མུ་སྟེགས་པ་དང་དྲང་སྲོང་མཐུ་བོ་ཆེ། ཨ་ནི་ཧོང་དང་ཕེ་རེ་རེ་གི་རི་རབ་ཚང་མ་གཏོར་འགྲོ་མཁན་དེ་ཚོ་ཡོད། ད་འདི་ནས་བཀག་དེ་རེད་ཟེར་ཡོང་དུས་ད་དཔའ་བོ་དཔའ་མོ་དང་ས་ཆ་དེ་འབྲེལ་བ་ཆེན་པོ་ཡོད་བསྡད་པ། འོ་དེ་འདྲ་ཅིག་རེད་འདུག་ཨ་ནི་དེ་ཚོ་དེ་ངས་ད་དེ་བ་གོ་བའི་བཟོ་འདྲ་བ་དང་གཅིག་ཡིན། ད་གཙོ་བོ་དེ་ཨ་ནི་གཞུག་ལ་བོད་ལྷོ་ཕྱོགས་ཀྱི་ས་མཚམས་ཤིག་ཡོང་དུས་ཏོག་ཙམ་འབྲེལ་བ་ཆགས་བསྡད་ཀྱི་འདུག་ད་འབྲེལ་བ་ཆགས་ལུགས་ཆགས་སྟངས་དེ་ངས་ གཞུག་ལ་དེ་ཞུ་ཆོག་པ་ཅིག་ཨ་ནི་དེ་འདྲ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།